དེ་རིང་ཨ་ནི་དྲ་རྒྱའི་ཐོག་ནས་གནས་ཚུལ་ཐུང་ཐུང་ཅིག་སྙན་སེང་ཞུ་སྙིང་བྲོ་སོང་། ད་ང་རང་ལོ་མཐོ་པོ་ཡིན། ཉིན་ཤས་ཟླ་ཤས་ཀྱི་མི་རབས་ཅིག་ཡིན། དེ་འདྲ་ཡིན་དུས་ཙམ་པ་ཨ་ལས་ང་རང་གསོན་པའི་ཐོག་དེ་ལ་ཡ་ད་རེས་ཨ་ནི་ཞུ་ཡག་གཙོ་བོ་རུ་དེ་ང་རང་ཚོའི་སྲིད་སྐྱོང་སྤེན་པ་ཚེ་རིང་ཨ་ནི་མཆོག་ནས་ཨ་ནི་ད་ལྟ་བར་དུ་སྐུ་ངལ་ལྷུར་བཞེས་གནང་བྱས་པའི་འབྲས་བུར་ཡ། ད་དེ་དེང་གི་ཆ་འདི་ལ་ཡ། ཨ་ནི་གཏམ་བཟང་པོ་ཞེ་པོ་ཅིག་གོ་ཡག་འདུག་དེ་འདྲ་སོང་ཙང་ཨ་ནི་དགའ་ཚོར་ཆེན་པོས་སྙན་སེང་ཞུ་ཡག་ཅིག་ཡིན། ཨ་ནི་འདི་ལ་ཡ། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུའི་ཞབས་བརྟན་གྱི་ནང་ལ་རྒྱལ་པོ་རྭ་སྒྲེང་བཀའ་རྩོམ་གནང་ནང་བཞིན་རེད། མགོན་མེད་གངས་ཅན་ཞིང་འདིའི་འགྲོ་བ་རྣམས་ཇི་སྲིད་འཁོར་བའི་ཕྱི་མཐའ་མ་རྫོགས་པར། དེ་སྲིད་མཚུངས་པ་མེད་པའི་གསང་གསུམ་གྱི། བདེ་སྐྱིད་དཔལ་ལ་གྱུར་ཞིང་བརྟན་པར་བཞུགས་ཟེར་ཅིང་གསོལ་བ་འདེབས་རྒྱུ་གཅིག་དང་། ཨ་ནི་གཉིས་པ་འདི་ལ་ཡ། ད་ང་རང་ཚོའི་ད་ལྟ་ལས་ཐོག་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་ནི་བར་ལམ་ཨ་རི་ཨ་ནི་གྲོས་ཚོགས་གོང་འོག་དེ་ག་ནང་བཞིན་པའི་དེ་ཚོའི་ཐོག་ལ་ཡ། ཨ་ནི་རྒྱ་བོད་ཀྱི་དཀའ་ངལ་སེལ་ཡག་ཆེད་དུ་ཁྲིམས་འཆར་དེ་གི་དེ་ཞུ་སྐུལ་གནང་བ་དང་། ཨ་ནི་ཨ་རིའི་གྲོས་ཚོགས་གོང་འོག་ནས་ཐུགས་ཁུར་ཆེ་བཞེས་གནང་བའི་ཐོག་སྲིད་འཛིན་མཆོག་གིས་མཚན་རྟགས་གནང་བ་དེ་གའི་དེ་ལ་ཡ་བཀའ་དྲིན་ཆེ་སོང་ཟེར་བྱས་ནས་འདི་འདྲ་ཞུ་ག་བཅར་བ་ཡིན། ཨ་ནི་ད་ལྟ་འདི་ཨ་རི་དང་བོད་མིའི་སྐོར་འདི་ལ་ཡ་ཕལ་ཆེར་འབྲེལ་བ་གོང་ས་སྐུ་ཕྲེང་13པའི་ཐོག་ནས་ཕྱག་བྲིས་ནང་གསེས་ཅིག་བྱུང་ཡོད་ཚོད་འདུག་དེ་མ་གཏོགས་དེ་ལས་རྒྱས་པ་ད་ཞིབ་འཇུག་བྱས་ནས་དགོས་པ་གང་མི་འདུག་བྱེད་ཀྱི་མེད། ད་ཨ་མི་རི་ཀ་དང་བོད་མིའི་འབྲེལ་བ་ཐོག་མ་དེ་1944ལོ་ལ་ཡ། བོད་ཟླ་8པའི་ཚེས་པ་3ཉིན་དེ་ཨ་རི་ད་དམག་ཆེན་གཉིས་པའི་ཐོག་ལ་ཕར་འགྲོ་ཚུར་འགྲོ་བྱས་དོས་སྐྱེལ་གནམ་གྲུ་ཞིག་ཨ་ནི་གང་ལྟར་ཡ་གཅིག་གི་ཕྱོགས་སྟོན་འཁོར་ལོར་སྐྱོན་ཤོར་ཡིན་ན་རེད། གང་ལྟར་ཡ་ཕར་བྱས་ཚུར་བྱས་ཨ་ནི་ད་ལྟ་ང་རང་ཚོ་ལྷོ་ཁའི་བསམ་ཡས་ཀྱི་བྱེ་ཐང་ནང་ལྷུང་བ་རེད། དེ་གནམ་གྲུ་མར་ལྷུང་ལྷུང་དང་སྦྲགས་ནས་དེའི་ནང་ལ་ཡོད་པའི་མི་ལྔ། གནམ་གྲུའི་ནང་འགྲུལ་པ་མི་ལྔ་དེ་གས་དེ་ཡང་རླུང་གདུག་ད་དེ་དུས་རླུང་གདུག་ཟེར་གི་འདུག་ང་རང་ཚོ་ཅན་དེར་ཁ་སང་གནམ་གྲུའི་ནང་མར་མཆོང་དུས་ཙམ་པ་ཉི་གདུགས་སོར་ཅིག་གུར་ཅིག་འདུག་ག་འོ་དེ་འདྲས་ཕུག་བྱས་བྱས་ནས་མར་ས་ལ་བབས་བྱས་ནས་དེ་དང་འབྱོར་ཡོད་པ་འདྲ། དེ་འབྱོར་དེ་ལམ་རྒྱང་རྫོང་ནས་ཡ་ས་གནས་སྙན་སེང་ཞུས། ཨ་ནི་གཞུང་ནས་ཡ་མི་དེ་གས་དེ་ནི་དཀའ་ངལ་མི་ཡོང་བའི་ཆེད་དུ་ཨ་ནི་ད་ག་སོར་ཞོན་རྟ་དང་གཟབ་ཆས་དེ་ཚོ་གང་ག་གྲ་སྒྲིག་བྱས་བྱས་ནས་རོགས་པ་བྱས་བྱས་ཨ་ནི་ལྷ་ས་ཡ་འཕྲལ་དུ་གཏོང་ཤོག་ཟེར་བྱས་ནས་བཀའ་ཞིག་གནང་། འདི་ནས་ཨ་ནི་ལྷོ་སྤྱི་རྫོང་གི་གཞུང་གི་བཀའ་བཞིན་དུ་ཨ་ནི་ཁོང་ཚོ་མི་ལྔ་པོ་དེ་ཨ་ནི་མི་ནས་བསམ་ཡས་ནས་ཡ་རྟ་བོ་བརྐུས་བྱས་བྱས་ནས་མི་ལྔ་པོ་དེ་གི་དེ་ལྷ་ས་ཡ་གདན་འདྲེན་ཞུས། ཨ་ནི་གདན་འདྲེན་ཞུས་ནས་འཚོ་སྐྱོང་གཅིག་འཚོ་བ་རེད། དེ་ག་ནང་བཞིན་པའི་སྨན་བཅོས་གནང་དགོས་པ་དེ་ག་དེ་ག་རེ་གནང་དགོས་ཡིན་ནའི་དེ་ག་ཆ་ཚང་གནང་། ཨ་ནི་དེ་གནང་བའི་ཐོག་ནས་ཨ་ནི་ལྷ་ས་ནས་ཨ་ནི་རྒྱ་གར་བར་ད་རྟ་ཐོག་མི་ཞུ། ང་རང་ཚོ་མོ་ཊ་ཡོད་མ་རེད། སྐད་ཡོད་མ་རེད་པ། དེ་ནས་ཕར་རྫོང་རིམ་གྱིས་བྱས་བྱས་ཕར་རྒྱ་གར་གྱི་རྒྱ་གར་གཞུང་རྒྱ་གར་ལ་ཡ་ཨ་རིའི་གཞུང་ཚབ་ཁང་ཡོད་སའི་བར་དུ་ཨ་ནི་འདུག་ ཕར་སྐྱེལ་འདྲེན་གནང་ཡིན་པ་རེད། ཨ་ནི་འདུག་བྱས་བྱས་ནས་བོད་པའི་ཐོག་ནས་ལས་དོན་བ་འདི་གྲུབ་པའི་ཁ་ཐུག་ལ་རྒྱ་མི་རྡོག་པོ་གཅིག་ལྷ་སར་སླེབས་ཡོད་མ་རེད། བོད་ས་ཆ་གང་སླེབས་ཡོད་མ་རེད། 44ལོ་རེད་བ། ད་དེ་ནས་འདིའི་གཞུག་གུ། 1948ལོ་ལ་ཡ། ཨ་ནི་བོད་གཞུང་གི་ཚོང་དོན་རྩིས་དཔོན་ཞྭ་སྒབ་པ་དང་ཕྱག་རོགས་གསུམ་བཅས་བོད་མི་ཨ་རི་ལ་འབྱོར་དང་པོ་དེ་དེ་ཡིན་པ་རེད། དེ་འདྲ་ཞིག་ལོ་རྒྱུས་ཅིག་རེད། དེའི་ཡན་ལ་རྒྱས་པ་གང་ཡང་ཡོད་མ་རེད། ད་དེ་དུས་རྒྱ་མིས་བོད་ས་བཙན་བཟུང་བྱས་པ་ནས་ཨ་ནི་ངས་དང་པོ་དེ་ལ་ཡ་ལྷ་ས་ལ་རེད། ད་ལྷ་སའི་ནང་ལ་ཡོང་རྗེས་ནི་ད་དེ་དུས་རྒྱ་མིས་བོད་པ་དང་ཨ་རིར་འབྲེལ་བ་མེད་འགྲོ་བསམ། ཨ་ནི་ཁོ་དེ་དོགས་པ་དང་སྦྲགས་བྱས་ནས་མང་ཚོགས་ཡ་ཨ་ནི་བསམ་བློ་མར་གཅོག་ཡག་ཆེད་དུ་ལྷ་སའི་ཕྱོགས་མཐའ་ཁག་བཞི་ལ་ཡ་ཨ་ནི་སྦྱར་པང་ཆེན་པོ་དེ་འདྲ་སྦྱར། ཨ་ནི་འདིའི་སྒང་དེ་ཡ་སྦྱར་པང་ཁག་གཉིས་གསུམ་སྦྱར། གཅིག་ནང་དེ་ཐེ་ཝན་ཆུ་ཁོལ་མར་ལྷུང་ནས་བྱ་བྱེད་བྱེད་རྒྱུ་ཡིན་ཟེར་རམ་འདྲ་འོ་དེ་ཆུ་རུ་བཞི་བསྐོལ། ཨ་ནི་གང་ཡི་གེ་ཡ་ཨ་ནི་ལྒང་བུ་གཅིག་ཆུའི་ནང་ལ་ཕར་ལྷུང་ན་མ་གཏོགས་ཀྱི་ཡར་མར་འགྲོ་ས་མེད་པའི་ཨ་ནི་བྲག་སྐྱབས་ཤ་འགྱོ་དེ་འདྲའི་གི་པར་མང་པོ་བསྟན་གྱི་རེད། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། ཤོག་གུ་དེ་དུས་ཨ་མི་རི་ཀ་ལ་ཟེར་གྱི་ཡོད་རེད་ད། ཨ་མི་རི་ཀ་ཟེར་མཁན་དེ་ཤོག་གུའི་སྟག་རེད། ག་འདྲའི་ཏོག་ཙམ་རྫིག་པོ་ཧར་པོ་ཚོན་ཁྲ་ཤུགས་ཆེན་པོ་ག་འདྲ་འདུག་ག་དེ་བཙན་རྒྱལ་ཨ་མི་རི་ཀ་ཟེར་མཁན་དེ་རེད། བཙན་རྒྱལ་ཨ་མི་རི་ཀ་ཟེར་མཁན་དེ་ག་འདྲའི་ཅིག་རེད་ཟེར་ན། ཤོག་གུའི་སྟག་ནང་བཞིན་ཅིག་རེད། བལྟས་ན་རྫིག་པོ་ཧར་པོ། དོན་ལ་གཏུགས་པ་ཡིན་རྒྱུ་ན་སྡེར་མོ་དང་མཆེ་བ་འདྲའི་ག་གེ་ངོམ་ཡག་ཡོད་མ་རེད། དེ་ལ་ཡ་ཀྲུང་གོས་མུག་སི་ཅིག་སྤར་ན་ཨ་ནི་ད་ག་ཚར་རེད། མི་ཤོད་ཅིག་ཁྱེད་རང་ཚོའི་སྟག་དེ་ཨ་ནི་དཔེ་ངར་པོ་དང་ཤུགས་ཆེན་པོ་དང་ཅིག་ཡོད་འགྲོ་བསམ་བྱས་ཏེ་ཨ་ནི་ཞེད་སྣང་བྱེད་དགོས་པ་ཁྱོན་ནས་ཡོད་མ་རེད། དེ་ཀྲུང་གོ་མུག་སི་གཅིག་ཡ་ཨ་ནི་ལས་ཀ་ཅིག་རེད་མི་ཤོད། དེ་ཡན་ལ་སྐྱེ་ཡོད་མ་རེད་ཟེར་ཏེ། ད་ནི་ཡང་ནས་ཡང་ས་ཁ་ནས་བཤད་ཀྱི་རེད། པར་བྱེད་ཀྱི་རེད། དཔེ་བཀྲམ་གྱི་རེད། འོ་འདུག་བྱས་བྱས་ད་ང་ཚོ་59བར་དུ་སྐད་ཆ་འོ་ད་ག་རང་ཨམ་ཅོག་ཉན་བྱས་བསྡད་པ་རེད་བ། ད་འདི་བསྡད་ནས་ད་ད་ལྟ་ང་ཚོ་59ལོར་བོད་ཤོར་རེད། བོད་ཤོར་ནས་ད་གར་ཆོག་རང་གོ། རྒྱལ་ཁབ་སུ་གཅིག་ད་དམིགས་བསལ་གྱི་བདག་སྤྲོད་བྱེད་མཁན་གྱི་ཡོད་མ་རེད་པ། ད་རྒྱ་གར་གཞུང་གི་གནས་ཚང་ཡར་བཏང་རེད། རྒྱལ་སྤྱིའི་ཨ་ནི་སྐྱོབ་གསོ་ཐོག་སུ་གཏོང་གི་ཡོད་རེད། ཨ་ནི་འདི་ནས་ཞུ་བ་རིམ་པས་རྒྱ་གར་གཞུང་གིས་གཅིག་གི་ས་སྲིད་ས་འགྲོ་ས་དེ་སིམ་ལ་དང་ད་ཀུ་ལུ། ཨ་ནི་ད་ག་ནང་བཞིན་པའི་གཅིག་ཅམ་པ་ཟེར་མཁན་བ་ཏོ་ཡར་ལམ་སོ་ལ་ཕྱིན་བྱས་ཨ་ནི་འདུག་བྱས་བྱས་མི་ཚེ་སྐྱེལ་བསྡད་པ་རེད། ད་འདི་ནས་1981བར་དུ་ཨ་ནི་ཨ་རིའི་གཞུང་གིས་སྐྱབས་མགོན་རིན་པོ་ཆེ་གདན་ཞུ་གནང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལྷ་སར་རྒྱ་མིས་ལབ་ཡ་ནང་བཞིན་ཨ་ནི་བཤད་པ་ནང་བཞིན་ཨ་རིས་ཞེ་པོ་ཅིག་བོད་ཀྱི་ཐོག་ལ་ཡ་ཐུགས་སྣང་གནང་ནས་ཅིག་རོགས་རམ་འདྲ་བོ་ཁྲལ་ཆེན་པོ་མ་གཏོགས་ཅིག་གཞན་ཆབ་སྲིད་ཐོག་ལ་ཡ་ད་དོ་སྣང་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་མེད་དེ་བའི་ཚུལ་གྱི་མཐོང་ཚུལ་རེ་བྱུང་བ་དེ་འདྲ་ཞིག་ཡོད་རེད། ད་དེ་ནས་1981ལོ་ནས་ཨ་ནི་ད་ལྟ་སྲིད་འཛིན་བུ་ཤི་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕར་ཨ་རིར་གདན་འདྲེན་ཞུ་གནང་། ཁོ་རང་མཇལ་འཕྲད་གནང་། དེ་ནས་ད་དེའི་གཞུག་གུ་ད་ལྟ་བུ་ཤི་གཞོན་པ་བུ་ཤི་ཁོ་རང་གི་སྲས་རེད་པ། དེའི་སྲིད་འཛིན་གནང་བའི་སྐབས་དུ་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་གསེར་གྱི་རྟགས་མ་ཕུལ་ཡ་ད་དེ་གའི་མཇལ་འཕྲད་གནང་བ་རེད། རེད་དེ་ཡིན་ནའི་ཨ་ད་བར་དུ་ཡང་ད་རེས་གནང་བཞག་པའི་གནས་ཚུལ་འདི་རིགས་དེ་དེ་སྔ་བས་ལ་ཆུང་དྲགས་འདི་འདྲས་ད་མང་པོ་གནང་ཡོད་རེད། རྒྱ་ནག་གཞུང་ལ་བཀའ་གནང་ཡོད་རེད། དེ་ག་ནང་བཞིན་པའི་བོད་པ་རང་གི་ཐོག་ལ་གནང་ཡོད་རེད། རེད་དེ་ཡིན་ནའི་ད་ དམིགས་སུ་ཐོན་པ་རེད་ཅེས་ད། ག་བ་འོས་དེ་བར་ཅིག་ད་ད་རིང་གནས་ཚུལ་དེའི་ཐོག་ལ་བྱུང་ཡིན་དུས་ཙམ་པ། དེ་ནི་ཧ་ཅང་གི་ད་དགའ་ཚོར་ཆེན་པོ་དང་། སྤོབས་པ་ཆེན་པོ་དང་། འདི་འདྲས་བྱུང་ཡིན་དུས་ཙམ་པ། དེ་གཙོ་བོ་ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་དགོངས་བཞེས་གནང་ཐབས་ཇུས་བཏིང་། དེ་བཏིང་གི་སྒང་ལ་ཨ་ནི་ཨ་རི་ད་ང་ཚོ་བོད་གཞུང་དོན་གཅོད་ཨ་ནི་ད་ག་ནང་བཞིན་པའི་རྒྱལ་སྤྱིའི་བོད་དོན་ཚོགས་པའི་ཚོགས་པ་ཨ་ནི་ས་གནས་མི་མང་བཅས་ནས་ཨ་ནི་ལོ་གཉིས་རིང་ག་དཀའ་ལས་རིང་པོ་བརྒྱབ་བྱས་ད་ད་ལོ་འབྲས་བུ་ཐོན་པ་ཡིན་དུས་ཙམ་པ། དཔེ་མི་སྲིད་པའི་དགའ་པོ་བྱུང་། ཐུགས་རྗེ་ཆེ། ད་རྒན་གོག་ཤི་གི་ལྷམ་དེ་གཏམ་བཟང་བཟང་པོ་གཅིག་གོ་བ་དེ་ད་རེས་དང་པོ་ཡིན། ཨ་ནི་དེ་ཡིན་དུས་ཙམ་པ་དམིགས་བསལ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་ཨ་ནི་དེའི་ཞོར་དེ་སྲིད་སྐྱོང་གིས་ལམ་སྟོན་གནང་བ་ནང་བཞིན་གྱི་ཕྱག་རོགས་གནང་མཁན་དེ་གི་ཚང་མ་ཡ་ཐུགས་རྗེ་ཆེ། ཨ་ནི་ལྷག་པར་དུ་ཨ་རིའི་གྲོས་ཚོགས་གོང་འོག་སྲིད་འཛིན་མཆོག་ལ་ཨ་ནི་དཔེ་བཀའ་དྲིན་བླ་མེད་དུ་ཆེ་སོང་བྱས་བྱས་ནས་འོ་འདི་དགའ་ཚོར་དང་སྦྲགས་ནས་ཨ་ནི་ད་ང་རང་མ་ཤི་གོང་ལ་ང་རའི་སེམས་ཀྱི་བསམ་ཚུལ་དེ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསན་པའི་རེ་བ་བྱས་དེ་རིང་བར་དུ་ཞུ་གི་ཡོད། ཨ་ནི་ད་ལྟ་དེ་རུ་བ་བོད་རྒྱའི་དཀའ་རྙོག་དེ་ག་དེ་ད། མའོ་ཙེ་ཏུང་རྒྱ་ནག་གི་ཨ་ནི་དམར་པོའི་གཞུང་ལམ་ལྷོང་བྱུང་བ་ནས་ཨ་ནི་རིམ་པས་ད་རྒྱ་ནག་ཡོངས་རྫོགས་རྒྱ་ནག་རྒྱལ་ཡོངས་ཁོ་ར་ཡ་དམར་པོའི་ལམ་ལུགས་འོག་ཚུད་པ་རེད། དེ་ནས་བཟུང་སྟེ་ད་ང་ཚོ་བོད་པའི་ས་ཆའི་སྒང་ལ་1951་ནས་དོན་ཚན་17་བཞག་པ་དེ་ནས་བཟུང་སྟེ་ད་ང་ཚོའི་བོད་རྒྱའི་དཀའ་རྙོག་དེ་གི་དེ་འགོ་ཚུགས་པ་རེད། ད་དེ་ནས་ད་ལྟ་བར་དུ་དཀའ་རྙོག་ག་གེ་སེལ་ཐུབ་ཡོད་མ་རེད། ཨ་ནི་ད་གཙོ་བོ་དེ་ང་རང་ཚོ་ད་ཨ་ལས་ཕྱི་རྒྱལ་འབྱོར་བྱས་ནས་ཅིག་འཚོ་བ་ཐོག་མའི་ཆ་ལ་དཀའ་ལས་དེ་བྱུང་ཡོད་ནས་ད་ལྟའི་ཚོད་ལ་ང་རང་ཚོ་འདང་ངེས་སྡུག་བསྔལ་འགྲོ་བ་མི་སྤྱི་མཚུངས་རབ་བྱུང་མི་ཚེ་སྐྱེལ་ཡ་ཅོ་རེད། ད་བོད་ནང་ལ་འདིར་ཁ་སང་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་ཀྱི་འདུག་ག་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་པ་ཡིན་དུས་ཙམ་པ་ཨ་ནི་ད་ད་འདི་གནས་ཚུལ་འདི་ཨ་རིའི་གཞུང་གིས་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཨ་ནི་ཁྲིམས་འཆར་དེ་ཨ་ནི་གསལ་བསྒྲགས་གནང་འདི་ནས་བཟུང་ད་བོད་ནང་ལོགས་ལ་ཞེ་པོ་ཅིག་ད་ལྐོག་ལྐོག་སུད་སུད་བྱས་བྱས་ནས་གཞས་རབ་དེ་འདྲས་བཏང་ཨ་ནི་དགའ་སྤྲོ་བྱས་བྱས་དེ་འདྲས་ཅིག་བྱུང་ཤག་དེ་འདྲས་སོང་ཙང་དཔེ་མི་སྲིད་པའི་དགའ་པོ་བྱུང་། ཐུགས་རྗེ་ཆེ། ད་དཔེ་ཆ་བཞག་ན་ང་རང་ཚོའི་བོད་པའི་གཏམ་དཔེ་ལ་ཡོད་པ་དག་རེད། ཨ་མ་དང་སྤུ་གུ་ལ་ཡ་བརྩེ་བ་བསམ་གྱིས་མི་ཁྱབ་པ་ཅིག་འབྲལ་མེད་པ་ཅིག་ཡོད་རེད། དེ་ཡིན་ནའི་སྤུ་གུས་མ་ངུས་ན་ཨ་མས་འོ་མ་རྟག་པར་སྟེར་ས་ཡོད་མ་རེད་ཟེར་ཅིག་ཡོད་རེད་བ། ཨ་མ་དང་སྤུ་གུ་ཆ་ཆ་རྒྱུ་ནས་དེ་ག་ནང་བཞིན་པའི་རྔ་ལ་དབྱུ་གུས་མ་བསྣུན་ན། རྔ་བོ་བཟང་ཀྱང་སྒྲ་མི་འབྱིན། ཨ་ནི་རྔ་ཡག་པོ་བྱེད་རྒྱུ་ཁོ་རྡུང་མཁན་ཅིག་དགོས་ཀྱི་ཡོད་རེད། དེ་རྡུང་ཐུབ་མཁན་དེ་ད་འདི་ང་ཚོའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྡུང་གནང་ཐུབ་པ་རེད། ཕྱག་རོགས་ཚོ་བཅས་འདི་གའི་ཚང་མ་ལ་ཡ་གཏམ་བཟང་འདི་བརྒྱུད་ནས་བཀའ་དྲིན་བླ་མེད་དུ་ཆེ། ཐུགས་རྗེ་ཆེ། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ། ཨ་ནི་ཞབས་པུས་ཀྱི་སྙུང་གཞི་བཀོད་པ་སངས་དྲག་ཡག་པོ་ཕྱིན། ད་ག་ནང་བཞིན་པའི་ད་ལྟ་དེ་ཨ་རིའི་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་བའི་གྲོས་འཆར་དེ་ལ་ཡ་ཨ་ནི་པའི་ལམ་ལྷོང་བྱུང་། གྲོས་ཚོགས་གོང་འོག་གཉིས་རྒྱབ་སྐྱོར་གནང་། སྲིད་འཛིན་མཚན་རྟགས་ཕོབ་རྟགས་ཆོད་པ་དེ་དང་དེའི་ཞོར་རྒྱག་དེ་ཁ་ན་ཌའི་གྲོས་ཚོགས་ནང་ནས་བོད་མིའི་རང་ཐག་རང་གཅོད་ཐོག་ལ་ཡ་གྲོས་ཆོད་ཅིག་བཞག་གནང་ཡོད་རེད་ཟེར་གྱི་འདུག་འོ་ད་དེ་གའི་དེ་ད་ཤི་གི་ལྷམ་དེ་གཏམ་བཟང་པོ་ཞེ་པོ་ཅིག་གོ་བ་ཡིན་དུས་ཙམ་པ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཟེར་ཡ་ཞུ་ཡ་གཅིག་དང་། ད་ད་ལྟ་གཏམ་བཟང་པོ་དེ་གོ་བའི་གཞུག་གུ་ད་ལས་ཀ་མུ་མཐུད་ནས་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གིས་གཏམ་བཟང་ཐོས་པ་ཙམ་གྱིས་བཞག་ཡ་མ་རེད། དེ་འདྲ་སོང་ཙང་ ང་རང་ཚོའི་མ་འོངས་པའི་ལས་ཀའི་ཐོག་ལ་ད་སྲིད་སྐྱོང་རང་གི་འགན་བཞེས་རྒྱ་གང་ཆེ་ཅིག་དང་ཨ་ནི་རྒྱ་ཆེའི་མང་ཚོགས་ནས་ཁེ་གྱོང་ད་ག་འདྲ་ཡོད་མེད་ད་ང་རང་ཚོ་ཚང་མས་ཧ་གོ་དོན་གསལ་ར་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་བཀའ་གང་གནང་གསུང་ཅི་སྒྲུབ་ཅིག་དང་། དེ་ག་ནང་བཞིན་པའི་བཀའ་ཤག་གི་ལམ་སྟོན་ག་རེ་གནང་དེ་ལ་ཡ། ཕྱར་གྲུ་མཉམ་འདེགས་རྒྱག་གཅིག་ཆུང་གཅིག་བློ་ཐག་རྦད་དེ་བཅད་བྱས་ཕེབས་རོགས་གནང་ཟེར་བྱས་ཞུ་རྒྱུ་བ་དེ་འདྲ་ཅིག་ཡིན། ཨ་ནི་འདི་ངའི་བསམ་ཚུལ་འདི་ང་མི་གཅིག་སྒེར་པ་གཅིག་རྒན་གོག་གཅིག་གི་ཨ་ནི་གནས་ཚུལ་ཡིན་དུས་ཙམ་པ་འདི་ད་འདི་ཞུ་རིན་ཟེར་དུ་སྐད་མི་འདུག་དེ་ཡིན་ནས་བསམ་པ་ཕ་གི་ག་སོགས་རོགས་ད། བློ་དེ་ཁས་བྱས་ཀྱང་འདུག་ཞུས་པ་ཡིན། ཨ་ནི་དེ་འདྲའི་ཅིག་སྐྱབས་འཇུག་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། ཨ་ནི་གསན་མཁན་ཚང་མ་ཡང་བཀའ་དྲིན་ཆེ་ཞུ་བ་ཡིན་འདུག་ཐུགས་རྗེ་ཆེ།